བརྟན་བཞུགས་ཕུལ་བ་དེ། ཨ་ནི་གཙོ་བོ་དེ་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བཀའ་བཞིན་བསྒྲུབས་ན་ནི་བརྟན་བཞུགས་ངོ་མ་དེ་ཆགས་ཡོད་རེད། བཀའ་བཞིན་བསྒྲུབས་ན་བརྟན་བཞུགས་ངོ་མ་ཆགས་ཡོད་རེད། བྱས་ཙང་རྒྱལ་བ་རིན་པོ་ཆེས་ལམ་སྟོན་བཀའ་སློབ་གནང་བཞག་པ་དེ་གང་ཐུབ་ཅི་ཐུབ་ཀྱི་སྒོ་ནས་ཉམས་སུ་ལེན་ནས་སྒྲུབ་བྱེད་ན་ནི་རྒྱལ་བ་རིན་པོ་ཆེ་ཐུགས་མཉེས་ཀྱི་རེད། ཐུགས་མཉེས་ཡོད་ན་ཨ་ནི་སྐུ་ཚེ་རིང་པོ་བཞུགས་ཀྱི་རེད། འོ་འདུག་སེ་རེད། དེ་བརྟེན་ཡང་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་པ་མཆོད་པའི་ཉེ་རབས་གཉིས་ཟེར་གྱི་འདུག་བ། དེ་འདུག་ན་ད་ཞབས་བརྟན་ཟེར་ན་རྒྱལ་བ་རིན་པོ་ཆེ་བརྟན་བཞུགས་ཟེར་ན། འོ་ག་རེ་ཡིན་ན་ད་རྒྱལ་བ་རིན་པོ་ཆེ་བཀའ་བཞིན་སྒྲུབ་དགོས་པ་དེ་གལ་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག། གནས་ཁྱད་པར་ཅན་དུ་གྱུར་པ་ཀང་ར་མངའ་ཁོངས་རྡ་རམ་ས་ལ་འདིར་ཡང་དད་དམ་གཡོ་མེད་གཞིས་བྱེས་མདོ་སྨད་སྤུན་ཟླ་ཐུན་མོང་ནས་མ་སྐུལ་དང་བླངས་ཀྱིས་རང་ཡུལ་ཐུན་མོང་མ་ཡིན་པ་གནའ་བོའི་ཡ་རབས་སྲོལ་བཟང་རྒྱུན་འཛིན་སླད་སྐུ་ཡི་གྱ་སྟོན་མཛད་སྒོ་གཟབ་རྒྱས་ཞུ་བཞིན་པ་ནི། གོམས་སྲོལ་མེད་པ་རྣམས་ལ་ཡང་མིག་དཔེ་བཟང་པོར་གྱུར་པ། ད་རེས་འདི་བཞིན་འདིའི་དགོས་དམིགས་ཡང་། གངས་རི་ར་བས་བསྐོར་བའི་ཞིང་། སམ་བྷོ་ཊ་ཞེས་པའི་ཡུལ། འབྱུང་བ་ས་ཡི་བཅུད་སོགས་ཕུན་སུམ་ཚོགས་པའི་ཁོར་ཡུག་ཁྱད་པར་དང་ལྡན་པའི་འཛམ་གླིང་འདིའི་ས་ཡི་ཡང་ཐོག་གི་ཞིང་ཁམས་སུ། དེ་ཡང་ཚད་མར་གྱུར་པ་འགྲོ་བ་རྣམས་ལ་གཅིག་ཏུ་ཕན་པར་བྱེད་པའི་སྟོན་པ་ཐུགས་རྗེ་གཏེར་ཆེན་གང་ཉིད་སྒྲུབ་བྱེད་ཐུགས་རྗེ་ཆེན་པོ་དང་ཤེས་རབ། ཡུལ་སྣང་གནས་ཀྱི་ཚུལ་གཉིས་ལ་རང་གཅེས་འཛིན་དང་རང་འདོད་ཁོ་ནར་རྟོག་པའི་གཡེང་བ་འཇོམས་བྱེད་བསམ་གཏན་ཕར་ཕྱིན་གྱིས་བསྡུས་པའི་རྩེ་གཅིག་པའི་ཞི་གནས་དང་ཡིན་ལུགས་ལ་ཕུ་ཐག་ཆོད་པའི་ལྷག་མཐོང་གཉིས་ཟུང་འབྲེལ་དུ་བསྒོམ་པ་མཐར་སོན་ཏེ། འདི་ཉིད་ཀྱི་གནས་ལུགས་སྐད་ཅིག་མ་གཅིག་ལ་མངོན་པར་བྱང་ཆུབ་པའི་སྟོན་པ་མཆོག་ཤཱཀྱའི་ཆོས་ཀྱི་རྒྱལ་པོ་ནི་དེ་ལྟར་གཞི་འདི་ཉིད་སྣང་སྟོང་གི་ངོ་བོ་དང་མཐུན་པའི་ལམ་ཐབས་ཤེས་གཉིས། རང་ཅག་ཚང་མས་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་རྣམས་དྲན་པ་དང་ཤེས་པ། དགའ་བ་དང་སྤྲོ་བ། དད་པ་དང་རྗེས་སུ་ཡི་རང་གི་སྒོ་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་དང་། དེ་བཞིན་རང་ཅག་ཀུན་གྱིས་ལྷག་བསམ་གཡོ་ཟོལ་མེད་པའི་སྒོ་ནས་མགོན་པོ་གང་གི་གསུང་གི་བདུད་རྩི་ཉམས་སུ་བླངས་ཏེ། ལེགས་ཉེས་བླང་དོར་སྤང་བླང་ཚུལ་བཞིན་སྒྲུབ་པའི་སེམས་ཀྱི་དམ་བཅའ་བརྟན་པོ་ཞིག་འཇོག་ཐུབ་ན། གྱ་སྟོན་དུས་ཆེན་ཁྱད་པར་ཅན་འདི་སྲུང་བརྩི་ཞུ་བའི་དགོས་དོན་གྲུབ་པ་ཡིན་པར་སྙམ་པས། ཚང་མས་བརྩོན་འགྲུས་ཆུ་བོ་རྒྱུན་བཞིན་འབད་པ་བྱེད་རོགས་ཞེས། བདག་གིས་དེ་རིང་གི་འདིའི་གོ་སྐབས་བཟང་པོ་འདི་བརྒྱུད་ནས་སྙིང་ཁོང་རུས་པའི་གཏིང་ནས་ཞུ་འབོད་བྱེད་བཞིན་ཡོད། དེ་ནས་ད་ལྟ་གི་བཙན་བྱོལ་གྱི་གནས་སྟངས་འདིའི་ནང་ལོགས་ལ། ཨ་ནི་གཅིག་གི་སློབ་གྲྭ་ཁག་དང་དགོན་སྡེ་ཁག་ཧ་ཅང་གི་མང་པོ་འདུག་སེ་ཅིག་བཙུགས་བསྡད་པ་དེ། གོང་ས་ལྷ་མིའི་རྣམ་འདྲེན་མཆོག་གི་ཨ་ནི་གཅིག་སྐུ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་པ་གི་གནས་སྟངས་ཅིག་ཆགས་ཡོད་རེད། གཉིས་པ་དེ་ལ་ད་གོང་ས་ལྷ་མིའི་རྣམ་འདྲེན་མཆོག་འདི་བ་ཕེབས་ནས་ཨ་ནི་འཛམ་གླིང་ཡུལ་གྲུ་ཁག་དང་རྒྱལ་ཁབ་སོ་སོ་ནས་ཨ་ནི་གཅིག་འཛམ་གླིང་ཞི་བདེའི་གཟེངས་རྟགས་ལ་སོགས་པ་བླངས་ནས་བཟུང་སྟེ། རིམ་གྱིས་འཛམ་གླིང་ཀུན་ལ་འདུག་སེ་བྱས་ནས་ཕེབས་ནས་ཨ་ནི་ཁོང་གི་མཛད་འཕྲིན་བྱུང་ནས། ད་ང་ཚོ་བོད་མི་སུ་དང་སུ་ཡིན་ན་ཡང་ག་བ་ས་ག་བ་ཕེབས་པ་ཡིན་ན་ཡང་ཨ་ནི་ཅིག་མགོ་བཀྱགས་ནས་ཡར་འགྲོ་དགོས་པ་གི་གནས་སྟངས་ཆགས་པ་དེ་གོང་ས་ལྷ་མིའི་རྣམ་འདྲེན་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཅིག་རེད། དེ་མ་ཟད་ཀྱི་ཨ་ནི་ཅིག་འཛམ་གླིང་ཡུལ་གྲུ་ཁག་འདི་ལ་ཆོས་ལུགས་རིས་མེད་ཁག་ལ་ཨ་ནི་ཅིག་ཁོང་གིས་ཐུགས་ཞིབ་གནང་བ་ལ་བརྟེན་ནས་འཛམ་གླིང་གི་ཨ་ནི་ཅིག་ཆོས་ལུགས་རིས་མེད་ཀྱི་དབུ་ཁྲིད་རྣམས་ཀྱིས་ཨ་ནི་བོད་མིའི་སྒང་ལ་ལྟ་སྟངས་དང་། དེ་མིན་ཨ་ནི་ཆོས་དང་ཚན་རིག་ཟུང་འབྲེལ་ལ་བརྟེན་ནས་འཛམ་བུ་གླིང་གི་མཁས་དབང་ཚན་རིག་པ་རྣམ་པ་གཉིས་ཡང་ད་ལྟ་ཡིན་ན་ང་ཚོ་འདི་བོད་མི་ཚང་མ་ལ་འདུག་སེ་བྱས་ནས་ལྟ་སྟངས་དང་བོད་ཀྱི་རིག་གཞུང་གོམས་གཤིས་ཡོངས་སུ་རྫོགས་པ་དེ་འཛམ་བུ་གླིང་འདིའི་སྒང་ཁྱབ་ཐུབ་པ་འདི་ཁོང་གི་མཛད་འཕྲིན་རྒྱ་ཆེན་པོ་གནང་བ་ལ་བརྟེན་ནས་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་རིས་མེད། ཨ་ནི་ཅིག་ནང་པ་ནང་ཆོས་དང་ཚན་རིག་ཟུང་འབྲེལ་གྱི་སྟེང་ནས་བོད་གངས་ཅན་ལྗོངས་འདི་ལ་ཨ་ནི་ཅིག་འཛམ་བུ་གླིང་འདིའི་སྒང་ད་ལྟ་ཆོས་དང་རིག་གཞུང་ཡོངས་སུ་རྫོགས་པ་དེ་འཛམ་བུ་གླིང་འདིའི་སྒང་འབུར་དུ་ཐོན་པ་དེ་བོད་ཀྱི་ཆོས་དང་རིག་གཞུང་ཟེར་དེ་འབུར་དུ་ཐོན་པ་འདི་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཅིག་རེད་དྲན་གྱི་ཡོད། དགུང་གྲངས་80ཕེབས་པའི་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྒྱལ་བའི་དྲིན་ལན་འཇལ་བ་དང་། རྒྱལ་བ་ལ་དགྱེས་པར་མཆོད་པ་འབུལ་རྒྱུ་ནི་བོད་མདོ་སྨད་པ་ཡོངས་ཀྱི་སེམས་དོན་ཉག་གཅིག་ཡིན་པས། དྭངས་གཙང་སེམས་ཀྱི་ཆོས་སེམས་དེ་ལས། བོད་མདོ་སྨད་པའི་ལུགས་སྲོལ་བཞིན། སྐུའི་གྱ་སྟོན་བྱས་པ་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་བསྒོམས་ཏེ། སྒྱུ་རྩལ་ལས་རིགས་ལ་དུང་མཁན་ཚོས་སྒྱུ་རྩལ་ལ་ཁ་ཕྱོགས་ཏེ། གྱ་སྟོན་གྱི་དགོང་ཚོགས་ཆེན་མོ་གསེར་མདོག་གི་གཞི་ལམ་ཞེས་པ་གོ་སྒྲིག་གནང་ཞིང་། བོད་གཞིས་བྱེས་ན་མིང་དུ་གྲགས་པའི་གཞས་པ་གཞས་མ་དང་། གཏམ་བཤད་ལ་མཁས་པའི་སྒྱུ་རྩལ་བ་བཅས་གྱ་སྟོན་གྱི་དགོང་ཚོགས་ཆེན་མོ་རུ་གདན་འདྲེན་གྱིས། སྐུའི་གྱ་སྟོན་གྱི་དགོང་ཚོགས་ཆེན་མོ་གསེར་མདོག་གི་གཞི་ལམ་ཞེས་པ། བོད་ཆེན་ཟླ་སྟེང་ཚོགས་ཁང་དུ། བོད་མི་མང་གི་མིག་གི་དཔྱིད་དང་ རྣ་བའི་རྒྱན་དུ་བཏགས་པའི་སྐལ་བཟང་གི་ཉི་མ་དེ་བསྐྲུན་ཐུབ་པར་བགྱི། ཐུགས་ཀྱི་འོ་མའི་རྒྱ་མཚོ་ལས་འཁྲུངས་པའི་འདབ་སྟོང་པད་དཀར། བོད་མི་ཡུལ་གྱར་བ་འབུམ་ཚོ་ལྷག་དེ་འཛམ་གླིང་གི་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བར། འཛམ་གླིང་རང་མགོ་ཅན་གྱི་རྒྱལ་ཁབ་དག་ལ་བྱ་ཁྱུང་ཆེན་ཟིག་ལ་སྤྱི་ཚང་དུ་སྒོ་ཐང་དཀར་ཟིག་ལ་ཡོངས་སུ་ཚང་བའི་ཡུལ་གྱར་བཙན་བྱོལ་བོད་གཞུང་དམངས་གཙོ་ཡང་དག་གི་སྒྲིག་འཛུགས་བཀའ་སྤྱི་ཁྲིམས་འཛིན་དོན་གཅོད་དགོན་སྡེ་སློབ་གྲྭ་གཞིས་ཆགས་དང་བཅས་པ་གསར་འཛུགས་རྒྱ་སྐྱེད་མཛད་ནས། གཞིས་བཞུགས་བོད་མི་སྤུན་ཟླ་ཡོངས་ཀྱི་ངོ་ཚབ་ཡུལ་གྱར་རང་རིགས་ཀུན་གྱི་རྟེན་ས་སྒོ་ཀུན་ནས་འཐུས་ཚང་བར་མཛད། སྙིང་རྗེ་རང་གཟུགས་སྐྱེས་བུ་འཕགས་མཆོག་བསྟན་འཛིན་རྒྱ་མཚོ། འཛམ་གླིང་འགྲོ་བའི་དོན་དུ། འོད་ཟེར་གྱི་ཉི་མ་བོད་ལ་ཤར། འཛུམ་གྱི་ལས་གོ་ལ་འོད་ཀྱིས་གང་། ཕྱོགས་རིས་མེད་དད་ཀྱི་པད་མོ། འགྲོ་བ་སེམས་ཅན། འགྲོ་བ་སེམས་ཅན་ཀུན་གྱི་མགོན་པོ་རེད། ཁྱེད་ཀྱི་སྐུ་ཚེ། ཁྱེད་ཀྱི་སྐུ་ཚེ་བརྟན་པའི་སྨོན་ལམ་འདེབས། སྟོང་ལྡན། བཀྲ་ཤིས་པའི་ཉི་མ་ཤར་ས་མོ་ནི་ལ། སོ་ཉི་ཚེ་རྒྱག་ས་བླ་མའི་གཟིམ་ཆུང་། བླ་མའི་གཟིམ་ཆུང་སྒོ་ཆེན་ནས་ཞུགས། སོ་ང་དང་བླ་མའི་བསྟན་པ་ནི་ཡར་དར། སོ་ང་དང་བླ་མའི་བསྟན་པ་ནི་ཡར་དར། ཐུགས་རྗེ་ཆེ། བཀའ་དྲིན་ཆེ། དེ་ཡང་ལོ་རྒྱུས་ལས་ཤེས་གསལ་ལྟར། གངས་ཅན་པའི་ལྷ་སྐལ་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་ཡར་ཞུ་ལ། བོད་སྲིད་གཞུང་དང་མི་མང་གིས་དམིགས་བསལ་གྱི་བརྩི་བཀུར་དང་གདེང་འཇོག་གནང་བ་ལྟར། སྐུ་ཕྲེང་14་བ་ཆེན་པོ་མཆོག་གི་ཡར་ཞུ་སྐུ་ཉེ་ཡོངས་ལ། ཐེངས་འདིའི་སྐུའི་གྱ་སྟོན་གྱི་མཛད་སྒོ་ཆེན་མོ་གདན་འདྲེན་ཞུས་པ་ལྟར། སྐུ་ཉེ་40་ལྷག་སྐུའི་གྱ་སྟོན་གྱི་བརྟན་བཞུགས་དང་། མཛད་སྒོ། དགོང་ཚོགས། མདོ་སྨད་རྗེ་བཙུན་ཆེན་མོ་བཅས་སུ་རིམ་བཞིན་ཕེབས་པ་དང་། དེ་བཞིན་དུ་མདོ་སྨད་རྗེ་བཙུན་ཆེན་མོར་ཡར་ཞུ་སྐུ་ཉེའི་ཁྲོད་ནས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་དང་། ལྷ་ལྕམ་བཀའ་ཟུར་རིན་ཆེན་མཁའ་འགྲོ་མཆོག་སྐུའི་གཅེན་མོ་སྟག་ལྷ་ཚེ་རིང་སྒྲོལ་མ་དང་། སྟག་ལྷ་ཕུན་ཚོགས་བཀྲ་ཤིས་གཉིས་ཀྱི་སྲས་མོ་མཁའ་འགྲོ་མཆོག་བཅས་ཀྱིས་ཡར་ཞུ་སྐུ་ཉེ་ཡོངས་ཀྱི་ཚབ་གནང་སྟེ་གསུང་བཤད་གནང་། དངོས་གནས་དྲང་གནས་ད་རེས་མདོ་སྨད་མི་མང་ཚོས་སྐུ་ལས་བསྐྱོན་པ་དེ་སྤོབས་པ་སྐྱེ་ཡག་རབ་ཅིག་བྱུང་སོང་། ད་ག་ནང་བཞིན་ཀིརྟི་རིན་པོ་ཆེ་གི་ཀིརྟི་རིན་པོ་ཆེ་དགོན་པའི་ཨ་ནི་མི་སྐུ་ཞབས་ཚོས་ག་དུས་ཡིན་ནའི་དགོང་དག་མཚན་གང་བཞུགས་དགོས་ཡ་འདི་འདྲའི་གནས་ཚུལ་འདྲ་བྱུང་འདུག་ག་མི་སྒེར་གྲ་སྒྲིག་གནང་ཡ་གྲ་སྒྲིག་གནང་ཡ་ལས་སླ་པོ་ཡོད་མ་རེད། ཁྱེད་རང་ཚོ་སྐུ་ལས་ཞེ་དྲག་བསྐྱོན་ཤག་ཨ་ནི་དངོས་གནས་ག་རེ་བསྟན་གྱི་འདུག་ཟེར་ན་དཀའ་ལས་བརྒྱབ་པ་ཡིན་ན་ལས་ཀ་ག་འདྲས་ཅིག་ནས་འགྲུབ་ཐུབ་ཀྱི་འདུག་ག་བྱས་ཙང་ད་ཅི་ཚོགས་གཙོས་གསུངས་ཟེར་བ། དཀའ་ལས་རྒྱབ་ཡ་ལ་ཡ་རྦད་མ་འཛེམ་པ་བྱས་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་དཀའ་ལས་མེད་པ་ཡོད་མ་རེད། ལས་ཀ་ཅིག་བྱེད་འགོ་བཙུགས་དུས་སྒང་ལ་དཀའ་ལས་དུས་གཡུག་བཞག་པ་ཡིན་ན་གལ་གལ་བྱུང་གི་མ་རེད། རེད་པ། བྱས་ཙང་འདི་འདྲའི་ཐོག་ནས་དངོས་གནས་དཀའ་ལས་བརྒྱབ་པ་ཡིན་ན་གྲུབ་འབྲས་ཡག་པོ་བསྟན་ཐུབ་འདུག་ག་ད་ད་རེས་རྣམ་པ་ཚོས་གྲུབ་འབྲས་ཡག་པོ་ཞེ་དྲག་བསྟན་གནང་སོང་། མི་གང་ག་ལོག་བོད་པའི་སྤྱི་ཚོགས་ནང་ལ་ ཨ་མདོ་ཏིག་ཅིག་ད་རེས་འཇོན་སོང་ཟེར་ཡ་ཅིག་རེད་པ། ཁྱེད་རང་ཚོས་གནང་སོང་། ཨ་ནི་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ང་ཚོ་དངོས་གནས་སྤོབས་པ་བྱེད་དགོས་ཡ་ཅིག་ཨ་ནི་ཁ་སང་ང་ད་སྤྱི་འཐུས་སྤེན་པ་ལགས་བསྟན་པ་ལགས་དང་མཉམ་པོ་བཀའ་མོལ་བྱུང་རེད་པ། ཨ་ནི་ཁོ་རང་དགའ་ཞེ་པོ་ཅིག་དགའ་ཚོར་གནང་བྱས་ངའི་རྩར་ཕེབས་སོང་། ངས་ག་རེ་བྱས་སོང་། ད་རིང་ང་ཚོའི་གྲ་སྒྲིག་དེ་དཔེ་ཡག་པོ་བྱུང་བ་འདྲ། མངའ་རིས་རིན་པོ་ཆེ་གིས་གསུང་གི་འདུག་ནམ་རྒྱུན་ཡིན་ན་ང་ཨ་མདོ་ཡིན་ཟེར་གི་མེད། ད་ད་རིང་ནས་བྱས་ན་ང་ཨ་མདོ་ཡིན་ཟེར་གི་ཡིན། འོ་བྱས་ཙང་དཔེ་ཡག་པོ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ། ཕྲུ་གུ་ཤ་ཚའི་ཆ་ནས་བྱས་པ་ཡིན་ན་ད་འདྲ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 ་ནི་ཡོད་སྲིད་ཀྱི་རེད་མ་གཏོགས་ཧ་ལས་པའི་ཤ་ཚ་ཆེན་པོ་རེད། འདི་ངས་ཅིག་ཞུས་ན་བསམ་བྱུང་། གང་ཡིན་ཞེ་ན་ནམ་རྒྱུན་དུས་སུ་མི་མང་དཀྱིལ་ལ་ཞེ་དྲག་ཕེབས་ཀྱི་མ་རེད། ད་ག་ནང་བཞིན་གྱི་མིའི་འཁྲིས་ལ་ཡ་གཅིག་ཡིན་མདོག་མདོག་གནང་ཡ་ལ་མཉེས་པོ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ནའི་བོད་རྒྱ་ཆེ་མི་མང་དེའི་ནང་ནས་དམིགས་བསལ་གྱི་མདོ་སྨད་རྣམ་པ་ཚོས་ཨ་ནི་སྐུའི་སྐུ་ཚ་རྣམ་པ་ཚོ་ལ་ཡ། དངོས་གནས་དྲང་གནས་སོ་སོའི་སྙིང་ཐག་པ་ནས་བརྩི་བཀུར་ཞུས་གནང་བྱས་དེ་རྣམ་པ་སོང་ཙང་ངས་དེ་ཡས་གཅིག་ཞུས་པ་ཡིན་ན་རྣམ་པ་ཚོ་ཐུགས་དགྱེས་པོ་ཡོང་གི་རེད་བསམ་བྱས་ངས་དེ་བྱས་ནས་ཞུ་གི་ཡོད། བྱས་ཙང་དེ་འདྲས་སོང་ཙང་དཔེར་ན་ཆ་བཞག་ན། ཁ་སའི་གྲ་སྒྲིག་དང་དེ་རིང་གྲ་སྒྲིག་དེ་ཚོའི་སྐོར་ལ་ཞིབ་ཅིག་ཞུ་བསྡད་དགོས་ཡ་དེ་གང་ཡིན་ཞུས་ན། ང་ཚོས་ལས་ཀ་ག་རེ་བྱས་པ་ཡིན་ན་སྤུས་དག་པོ་བྱེད་དགོས་རེད་གསུངས་བྱས་ནས་མངའ་རིས་རིན་པོ་ཆེ་ཡིན་པ་ཡིན་ན་ག་དུས་ཡིན་ནའི་དེ་གསུང་གི་རེད། ལས་ཀ་སྤུས་དག་པོ་བྱེད་ཡ་ལ་འགན་འཁྱེར་དགོས་རེད། འགན་མ་འཁྱེར་བ་ཡིན་ན་སྤུས་དག་པོ་ཡོང་གི་མ་རེད་རྟག་པར་དེ་གསུང་གི་འདུག་ཨ། བྱས་ཙང་རྣམ་པ་ཚོས་འགན་འཁྱེར་གནང་བྱས། ད་ག་ནང་བཞིན་དེ་གོ་སྒྲིག་ཞུ་མཁན་རྣམ་པ་ཚོ་དཔེར་ན་ཆ་བཞག་ན་ཁ་སང་དེ་མ་ཡོང་གོང་ནས། དེ་ཚོགས་གཙོ་ནས་གཙོས་པའི་ཚང་མ་ལོག་ཞེ་པོ་ཅིག་སྐུ་ལས་བསྐྱོན་སོང་། དེ་ཚོ་ང་ཚོས་ཧ་གོ་གི་ཡོད། བྱས་ཙང་དེ་འདྲས་སོང་ཙང་དེ་ནས་མར་ཨ་ནི་གྲ་སྒྲིག་དེ་འདྲས་ཞུ་ཡ་ཅིག་ལས་སླ་པོ་ཡོད་མ་རེད། ཨ་ནི་ཀིརྟི་གྲྭ་ཚང་ནས་སྐྱབས་རྗེ་ཀིརྟི་རིན་པོ་ཆེ་ནས་གཙོས་པའི་དངོས་གནས་དྲང་གནས་ཧ་ལས་པའི་དེའི་ཐོག་ལ་ཡ་ཐུགས་ཁུར་བཞེས་ཤག་དེ་ལ་ང་སྙིང་ཐག་པ་ནས་རྗེས་སུ་ཡི་རང་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ད་རེས་དམིགས་བསལ་གྱི་མཛད་རིམ་འདིའི་ནང་ལ་ཨ་ནི་ངའི་མིང་ཅིག་བཀོད་ནས་ཨ་ནི་ང་ཚིག་ཁ་ཤས་ཅིག་མར་སྐད་ཆ་བཤད་དགོས་རེད་ཟེར་བྱས་ནས་གསུང་གི་འདུག་བྱས་ཙང་ང་ད་ལྟ་བར་དུ་ཅིག་གིས་ང་ཚོའི་ཨ་མདོ་འཛོམས་ནས་ང་དེ་འདྲའི་བཀའ་མོལ་ཞུས་པ་ཅིག་ཞུ་མ་མྱོང་། ཐེངས་དང་པོ་ཡིན། བྱས་ཙང་ངས་གཟིགས་ཡོད། ང་ལོ་ད་71ཙམ་ཞིག་སླེབས་ནས་གཞི་ནས་ཨ་མདོའི་གི་འཛོམས་ས་དེ་ལེག་ཅར་བཤད་ག་ཡོང་ཡ་དེ་ད་ཕལ་ཆེར་སྐྱིད་པོ་བསམ་གྱི་མེད་འགྲོ་ལོ། ང་རའི་ངོས་ལེན་ད་ག་རང་ཞུ་གི་ཡོད། ད་ཉི་མ་གཉིས་གསུམ་བར་དུ་དེ་ཨ་ནི་རྣམ་པ་ཚོས་མཁྱེན་གྱི་རེད། རྒྱལ་བ་རིན་པོ་ཆེས་གཙོས་པའི་བླ་སྤྲུལ་རྣམ་པ་མང་པོ་ཅིག་གིས་ང་ཚོར་བཀའ་མོལ་གསལ་པོ་ཞིབ་ཚགས་པོ་གཏིང་རིང་པོ་ང་ཚོའི་བོད་པའི་གི་དམིགས་ཡུལ་གྱི་ཐོག་ནས་མར་གསལ་པོ་ཞེ་པོ་ཅིག་བཀའ་གནང་ཡོད་རེད། བྱས་ཙང་འདིའི་སྒང་ལ་ང་རས་སྣོན་པ་རབ་བརྒྱབ་ནས་ཞུ་ཡ་དེ་ངས་དགོས་ཀྱི་མ་རེད་བསམ་གྱི་འདུག་བྱས་ཙང་འདི་རྣམ་པ་ཚོས་ཁོ་རང་ཚོས་བཀའ་གནང་བ་དང་འབོད་སྐུལ་གནང་བ་དེ་ཐུགས་ལ་བཞག་ནས་ཐུགས་ལ་བཞག་པ་གཅིག་པོ་མ་རེད། ལག་ལེན་ཞིག་བཏང་ཐུབ་དགོས་རེད། ལག་ལེན་བཏང་ཡ་དེ་གལ་ཆེ་ཤོས་དེ་རེད། མ་གཞི་སྙན་པོ་ཡག་པོ་འདུག་བསམ་ད་ག་རང་ཡིན་ལབ་གཅིག་པོ་ཕན་གྱི་ཡོད་མ་རེད། ཡིན་གཅིག་མིན་གཅིག་ལག་ལེན་དེ་བཏང་ཐུབ་དགོས་ཀྱི་ཡོད་རེད། སྐུའི་བཅའ་སྟོན་གྱི་རྟེན་འབྲེལ་དག་ཡོངས་སུ་གྲུབ་པ་དང་བསྟུན་ནས། སྐུའི་བཅའ་སྟོན་གོ་སྒྲིག་ཚོགས་པའི་སློབ་སྟོན་པ། བཀའ་ཟུར་སྤྱི་འཐུས་ཐུབ་བསྟན་ལུང་རིགས་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་མདོ་སྨད་ཆོལ་ཁའི་དབུས་རྒྱུན་ཚོགས་གཙོ་བསྟན་པའི་དངོས་གྲུབ། སྐུའི་བཅའ་སྟོན་གོ་སྒྲིག་ཚོགས་གཙོ་སྤྱི་འཐུས་སྨན་པ་མཁྱེན་རབ་རྒྱ་མཚོ་བཅས་ཀྱིས་སྐུའི་བཅའ་སྟོན་གྱི་ལས་དོན་དང་འབྲེལ་བའི་བཀའ་སློབ་གཟབ་རྒྱས་གནང་བ་དང་། མཛད་སྒོ་ཁག་ལེགས་པར་གྲུབ་ཡོད། ད་ང་ཚོ་ད་ལྟ་དེ་གྱ་སྟོན་གྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་སྐུ་འཚོ་བཞུགས་ཀྱི་བརྟན་བཞུགས་རེད། ད་ནང་བཞིན་གྱི་ཨ་ནི་དགའ་སྟོན་རྟེན་འབྲེལ་རེད། ད་ནང་བཞིན་ད་རིང་ང་ཚོ་དེ་ལ་ཡ་མཉམ་དུ་འཛོམས་པའི་ད་འགོ་མཇུག་བར་གསུམ་ལ་ཡ་འཐུས་སྒོ་ཚང་པོ། མི་ཕར་ཕྱོགས་ལྟ་མཁན་ཡིན་པ་ཡིན་ནའི་འདྲ་འདུག་ང་རང་ཚོ་སོ་སོ་དེའི་དཀྱིལ་ལ་ཡ་ཆ་ཤས་བྱས་བྱས་ལེན་བྱས་བསྡད་མཁན་ཡིན་པ་ཡིན་ནའི་འདྲ་འདུག་ཚང་མ་ལོ་ཡིད་འཕྲོག་དགོས་ཡ། ཡག་པོ་ཞེ་པོ་ཅིག་ད་རང་གི་ངོས་ནས་ཡིན་ནའི་འདྲ་འདུག་གཞན་གྱི་ངོས་ནས་ཡིན་ནའི་འདྲ་འདུག་དེ་འདྲའི་ཚོར་བ་སྐྱེ་དགོས་ཡ་ཅིག་འདུག་ཅེས་བྱུང་བ་རེད། དེ་བྱུང་བསྡད་ཡ་འདི། ད་ང་ཚོ་དེ་ལ་ཡ་སློབ་སྟོན་པ་མི་ལྔ་ཙམ་ཅིག་དང་། ད་ག་ནང་བཞིན་གྱི་ཨ་ནི་གྱ་སྟོན་གོ་སྒྲིག་ཚོགས་ཆུང་ཟེར་བྱས་མི་བཅུ་གྲངས་ཅིག་ཡོད་བསྡད་པ། དེ་གས་དེ་གི་འཇོན་བཞག་པ་ཅིག་དང་བྱས་བཞག་པ་ཁོ་ན་ཅིག་རེད་བསམ་གྱི་མེད་ངས། དེ་ད་རེས་ང་ཚོ་འདི་ཡོང་བྱུང་ཡ་འདི། འདྲ་ཆགས་ཆགས་ཅིག་དང་། དེང་སང་གར་ཤུགས་རེད་ད། གཅིག་གིས་བྱེད་དུས་གཅིག་གིས་བྱེད་དགོས་རེད་བསམ་བྱས་བསྟན་ཡག་གི་དང་ཨ་ནི་བསྟན་ཡག་བཟོ་འདྲ་བོ་དེ་འདྲ་ལ་ཡ་ད་ང་ཚོ་འཁྲབ་སྟོན་བཟོ་འདྲ་བོ་དེ་འདྲ་གནང་མཁན་ད་ང་ཚོ་མང་པོ་ཡོད་རེད། ཡིན་པ་ནས་ད་རེས་ང་ཚོ་མདོ་སྨད་ཀྱི་གནང་ཡག་འདི་གས་འདི་དངོས་གནས་དྲང་གནས་ཀྱི་མདོ་སྨད་དམ་ཚིག་གཙང་མ། འོ་ཆུ་གཅིག་འདྲེས། ད་ནང་བཞིན་གྱི་སྐུ་མདུན་ཐུགས་དགྱེས་ཡག་གི་ཨ་ནི་མཆོད་སྤྲིན་ཅིག་འབུལ་དགོས་བསམ་པའི་གི་ཚང་མ་ལོག་གི་ལྷག་བསམ་རྣམ་དག་མི་མང་ཚང་མ་ལོག་མདོ་སྨད་མི་མང་ཚང་མ་ལོག་གི་ལྷག་བསམ་རྣམ་དག་འོ་ཆུ་གཅིག་འདྲེས་ཀྱི་མཐུན་ལམ་དམ་ཚིག་གཙང་མ་འདིའི་མཐུ་ལ་བརྟེན་ནས་ཨེ་བྱུང་བཞག་པ་ཅིག་ཏན་ཏན་རེད་བསམ་གྱི་ཡོད་ངས་འདི། ག་ཟེར་རེད། གྱ་སྟོན་གོ་སྒྲིག་ཞུ་མཁན་ནང་ལོགས་ལ་ཡ་ཕལ་ཆེར་ད་འགའ་ཤས་དགོང་དག་མཚན་གཅིག་ལ་ཡ་ཆུ་ཚོད་2-3་མ་གཏོགས་གཉིད་མ་ཁུག་ཡ་གཉིད་ཁུག་ཡ་གི་གོ་སྐབས་མ་བྱུང་བ་དེ་འདྲས་བྱུང་ཡོད་རེད། ཨ་ནི་དངུལ་ཡོད་མཁན་གྱིས་དངུལ་བཏང་པ་རེད། རེད་པ། དུས་ཚོད་བཏང་ཐུབ་མཁན་གྱིས་དུས་ཚོད་བཏང་པ་རེད། འདིའི་འབྲས་བུ་དེ་ནི་ཁ་སང་ང་ཚོ་མཐོང་བ་རེད། ང་རང་ཚོ་བསྟོད་བསྔགས་བྱེད་དགོས་པ་ཡོད་མ་རེད། ཕྱིའི་མི་ཚང་མ་ལོག་གི་ད་ད་རིང་ཁྱེད་རང་ཚོ་དངོས་གནས་དྲང་གནས་མིག་དཔེ་སྟོན་ཡ་ཅིག་བྱས་སོང་ང་ཟེར་ཡ་ཅིག་བྱུང་བ་རེད། ཨ་ནི་གལ་ཆེ་ཤོས་དེ། ད་རྒྱལ་བ་རིན་པོ་ཆེ་ཐུགས་དགྱེས་དགོས་ཀྱི་ཡོད་རེད། ལོ་3་ཞིག་གྲ་སྒྲིག་བྱས་པ་རེད། རྒྱལ་བ་རིན་པོ་ཆེ་ཁ་སང་མང་ཚོགས་ལ་བཀའ་སློབ་གནང་པའི་སྐབས་ལ་ཨ་ནི་ཁྱེད་རང་ཚོའི་ལས་བསྡོམས་ནང་ལ་ཡ་ད་ལྟ་ཚོགས་གཙོའི་ལས་བསྡོམས་ནང་ལ་ཡ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོའི་ལས་བསྡོམས་ནང་གསལ་བ་ནང་བཞིན་བྱས་རྗེས་ཨ་ནི་ཁྱེད་རང་ཚོས་དཔེ་མི་སྲིད་ཀྱི་ལས་འདས་པའི་ལོ་2-3་རིང་ལ་དཀའ་ལས་བརྒྱབ་ཤག་དཀའ་ལས་བརྒྱབ་པ་ནང་བཞིན་ཅིག་གི་ཨ་ནི་ཡག་པོ་ཞེ་དྲག་བྱུང་ཤག་ཟེར་ནས་ཐུགས་དགྱེས་པོ་ཞེ་པོ་ཞིག་གནང་གི་འདུག་ད་ནང་བཞིན་གྱི་མཛད་སྒོ་གྲུབ་པའི་རྗེས་ལ་ཡ་ཕར་ཕེབས་སྐྱེལ་བཅར་བའི་སྐབས་ལ་ཨ་ནི་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ཨེམ་ཆི་མཁྱེན་རབ་ལགས་ལ་ཕྱག་ཅིག་འཇུས་གནང་སོང་། ང་ལ་ཕྱག་ཅིག་འཇུས་གནང་ནས་ཨ་ནི་ཁྱེད་རང་ཚོས་དངོས་གནས་དྲང་གནས་དཀའ་ལས་བརྒྱབ་ཤག་ཨ་ནི་དོན་ལྡན་པ་བྱུང་སོང་ཟེར་ནས་དཔེ་མི་སྲིད་ཀྱི་ཐུགས་སྤྲོ་བ་གནང་གི་འདུག་ད་འདི་ང་རང་ཚོ་དགའ་སྤོབས་བྱེད་དགོས་ཡ་རེད། ང་ཡི་བླ་མ། ང་ཡི་བླ་མ་བསྟན་འཛིན་རྒྱ་མཚོ་ལགས་ཡིན། ཁྱེད་ཀྱི་མཛད་འཕྲིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་གྱི་ཉིན་གསུམ་པའི་ལས་རིམ་དེ། མདོ་སྨད་དགྱེས་འཛོམས་ཆེན་མོ་ད་ལྟ་འགོ་འཛུགས་ཞུ་རྒྱུ་ཡིན། ཐོག་མ་དེ་ལ་ངས་འདིར་སྐུའི་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚབ་བྱས་ནས། འདིར་ཕེབས་པའི་བླ་སྤྲུལ་དགེ་བཤེས་རྣམ་པའི་གཙོས་དགེ་འདུན་པའི་སྡེ་དང་། ཡབ་གཞིས་སྐུ་འཁོར་ལྷན་རྒྱས། སྤྱི་འཐུས་དང་སྤྱི་ཟུར་རྣམ་པ། མདོ་སྨད་མི་མང་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ནི་ཡིན། ཕྱག་བཞི་ཆེན་པོ་ཞིག་འགྲུབ་ཀྱི་འདུག་ཞབས་འདྲེན་ཆུང་ཆུང་ཞིག་མ་ཞུ་བ་ཞིག་རང་མགོ་ཐོན་ནི་མིན་ན་གཞན་མགོ་འཆང་གི་མ་འདུག་ཨེ་གོ་སོ་ཐལ། རང་མགོ་ཐོན་ནི་མིན་ན་གཞན་མགོ་འཆང་གི་མ་འདུག་ཨེ་གོ་སོ་ཐལ། འགྱུར་ཁུག་སྙན་མོ་ཞིག་ཨེ་ཁུག་ཏུ་སྟོད། པི་ཝང་བདེ་མོ་ཞིག་དཀྲོལ་ཨེ་ཤེས་སྟོད། དེ་ཉིད་ཤེས་གཅིག་མ་ཤེས་གླུ་བ་ངམ་གི་མ་འདུག་ཨེ་གོ་སོ་ཐལ། དེ་ཉིད་ཤེས་གཅིག་ར་མ་ཤེས་གླུ་བ་ངམ་གི་མ་འདུག་ཨེ་གོ། སྐུའི་གྱ་སྟོན་དང་འབྲེལ་བའི་མདོ་སྨད་དགྱེས་འཛོམས་ཆེན་མོ་ནི། བོད་བྱེས་སུ་ཡོད་པའི་མདོ་སྨད་པ་ཡོངས། རང་རེའི་མེས་པོའི་སྲོལ་བཟང་གྱ་སྟོན་གྱི་རྟེན་འབྲེལ་དུས་སྟོན་དུ་ལྷན་འཛོམས་བྱེད་པའི་དགའ་སྟོན་གྱི་ཉིན་མོ་རེད་ལ། ཉིན་མོ་འདིར་མདོ་སྨད་བླ་སྤྲུལ་ཚོ་དང་། ཡབ་གཞིས་སྐུ་ཉེ་ལྷན་གྱིས་གདན་འདྲེན་ཞུས་པ་ལྟར་ཚོགས་ཐོག་ཏུ་ཕེབས་ཏེ་གསུང་བཤད་གནང་། ཉིན་དེར་གཞས་སྣ་གོ་སྒྲིག་དང་། བཞེས་ལག་ཉིན་ཆུང་ཆུང་གྲ་སྒྲིག་ཞུས། དེ་བཞིན་མི་རྗེ་ས་དབང་ཆེན་མོ་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དང་། སྐུའི་གྱ་སྟོན་སློབ་སྟོན་པ་ཨ་མ་རྗེ་བཙུན་པད་མ་མཆོག་སྨོན་ལམ་བོད་ཡིག་ཟུར་སྟོན་པ་དགེ་བཤེས་སྨོན་ལམ་སོགས་ལ་བྱས་རྗེས་གཟེངས་རྟགས་ཕུལ་བ་དང་། གྱ་སྟོན་དང་འབྲེལ་བའི་ལས་དོན་ཁག་ལ་མགོ་མཇུག་བར་གསུམ་དུ་རོགས་སྐྱོར་གནང་མཁན་དག་ལ་ཐུགས་རྗེ་ལེགས་འབུལ་དང་སྦྲགས། མདོ་སྨད་དབུས་ཚོགས་གཙོ་དང་བཅའ་སྟོན་སློབ་སྟོན་པའི་མི་སྣས་བཅའ་སྟོན་གྱི་ལས་རིམ་དང་རྩིས་ཁྲའི་སྐོར་ནས་མི་མང་ལ་གསལ་བསྒྲགས་དང་བཅས་མདོ་སྨད་རྒྱས་འཛོམས་ཆེན་མོ་ཡོངས་སུ་གྲུབ། ཡང་འདི་ཅི་རེད། ཧོར་གྱི་བཟོ་ཚོང་ཁ་ཡེ། ཡང་འདི་འཁྲུངས་ཡུལ་རེད། མགོན་བཟོ་ཡིད་བཞིན་ནོར་རེད། ཡང་འདི་ཕ་ཡུལ་རེད། ཆོས་བཟོ་སངས་རྒྱས་སྟོན་པ། ཡང་འདི་ལྟར་སུ་རེད། ངའི་བཟོ་ཡང་ཡང་དུ་རེད། ངའི་ཡང་ལ་ཟིག་ལན། ཞི་བདེའི་བདག་པོ་ལགས། ཁྱེད་སྐུ་ཚེ་ཁྲི་ལོར་ཤོག་བདེ་སྐྱིད་ཀྱི་ལམ་སྟོན་པ། སེམས་ནང་གི་ཡབ་ཆེན་ལགས། གོང་ས་མཆོག་གངས་རི་ལ་སོགས། གོང་ས་མཆོག་ཞི་བདེའི་བདག་པོ། ངས་དེ་རིང་གླུ་ཞིག་ལེན། ངས་དེ་རིང་བྲོ་ཞིག་འཁྲབ། ངས་དེ་རིང་གླུ་ཞིག་ལེན། ངས་དེ་རིང་བྲོ་ཞིག་འཁྲབ། དགུང་ལོ་80གྱ་སྟོན་ལ། ཁྱེད་སྐུ་ཁྲི་ལོར་བརྟན་པའི་སྨོན་འདུན་ཞུ། བླ་མ་ལགས། ཕ་མ་ལགས། སྐྱབས་མགོན་ལགས། སའི་གོ་ལའི་མཛེས་པའི་རྒྱན་གཅིག་པུ། གླིང་བཞི་བོ་རྩེ་གི་ཏོག་གཅིག་པུ། བོད་ཆོལ་གསུམ་ཁ་བའི་མགོན་གཅིག་པུ། རྗེ་བླ་མ་བསྟན་འཛིན་རྒྱ་མཚོ། རྒྱ་མཚོ་མཁྱེན།